སྔ་མོ་བོད་བཙན་པོའི་སྐབས་ལ་ཡིན་ན་ཡང་ད་ལུག་ཟེར་དེ་དམག་རྒྱབ་དུས་ཟ་ཡ་དམག་རྒྱག་ཆེད་དུ་བེད་སྤྱོད་བཏང་གི་ཡོད་རེད། དེ་ཡང་སྟབས་བདེ་པོ་ཞེ་པོ་ཡོད་རེད། རྒྱ་དཀར་ནག་འདི་ཚོ་ཡིན་ན་དམག་རྒྱག་པའི་སྐབས་སུ་ད་དམག་རྒྱག་གི་གྲ་སྒྲིག་དེ་ཞེ་པོ་དགོས་ཡོད་རེད་བ། འབྲུ་རིགས་དང་ད་ག་རེ་ཡིན་ན་ཟ་ཡ་འཐུང་ཡ་དེ་ཚོ་དེ་རྒྱལ་ཁབ་ཀྱིས་སྤྲད་མི་ཐུབ་ཡོང་དུས་དེ་ནི་བཅོམ་ཡ་འཕྲོག་ཡ། བཅོམ་ཡ་འཕྲོག་ཡ་མེད་པའི་སྐབས་སུ་གྲོད་ཁོག་ལྟོགས་འོང་དུས་དེ་ནི་དམག་དཔུང་ཁ་འཐོར་འགྲོ་ཡ། ད་དམག་མི་དང་སྤྱིར་བཏང་དམག་མི་ཡིན་ན་འདྲ་སྲོག་ཆགས་ཅིག་ཡིན་ཚར་བའི་གཞུག་ལ་སོ་སོ་འཚོ་གནས་བྱེད་ཡ་ལ་ཨང་དང་པོ་ཟ་གྱོན་ཉིན་འདིར་བ། དུད་འགྲོ་འདྲ་ཅིག་ཡིན་ན་ད་གྱོན་ཡ་དམིགས་བསལ་གྱི་དགོས་མེད་ཡིན་ན་ཟ་ཡ་ད་ཨང་དང་པོ་ཡིན་དུས། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། ང་ཚོ་བོད་པ་ལ་དེ་འདྲའི་འབྲུ་རིགས་དང་དེ་འདྲའི་ཞེ་པོ་འཁྱེར་ཡ་དེ་དེ་འདྲ་མེད་ཡིན་ཙང་། ཤ་མར་ཉིན་དེ་གཙོ་བོ་རེད། ཤ་མར་ཉིན་དེ་འཁྱེར་ནས་འགྲོ་དགོས་པ་ཡིན་ན་དགུན་ཁ་དེ་ཚོ་དྲག་རྒྱུ་རེད་དེ། དབྱར་ཁ་ཡིན་ན་ཁོ་དུས་ཚོད་དུས་ཚོད་མ་གཏོགས་རུལ་འགྲོ་གི་རེད། ཟ་ཐུབ་ཀྱི་མ་རེད་བ། མར་ཡིན་ན་ཞུ་འགྲོ་གི་རེད། ཤ་ཡིན་ན་རུལ་འགྲོ་གི་རེད། འབོབ་འགྲོ་གི་རེད། བྱས་ཙང་ད་དམག་རྒྱབ་ས་ལ་ལུག་གསོན་པོ་ཁོ་རང་དེད་འགྲོ་གི་ཡོད་རེད། དམག་རྣམ་པ་ལྔ་ཟེར་ནས་བོད་བཙན་པོའི་སྐབས་སུ་དམག་འདི་ལ་སྡེ་ཚན་འདྲ་བོ་ལྔ་ཕྱེ་ཡོད་རེད་བ། རྒྱ་དཀར་ནག་གི་དཔུང་ཚོགས་ཡན་ལག་བཞི་ཟེར་བའི་ཚུལ་འདྲ་བོ། དེ་དུས་དམག་རྣམ་པ་ལྔ་གི་ནང་ལོགས་ལ་གཅིག་ག་རེ་ཟེར་ན་བཤས་ལུག་འདེད་མཁན་ཟེར། དམག་རྒྱབ་ས་ལ་ད་གཞན་དག་གི་དམག་རྒྱག་དེ་ཚོ་ཤིང་རྟ་འཁོར་ལོ་ནང་བླུགས་ནས་འབྲུ་རིགས་དེ་ཚོ་སྐྱེལ་གྱི་ཡོད་རེད་བ། ང་རང་ཚོ་གི་ལུག་དེད་འགྲོ་གི་ཡོད། ལུག་དེད་འགྲོ་དུས་ལུག་གསོན་པོ་རེད་བ། ཁོ་ཟ་གི་ག་རེ་ཟེར་རྩྭ་ཟ་གི་ཟ་གི་ཟ་གི་ག་བ་དམག་རྒྱབ་ཡོད་ན་དེད་འགྲོ་དུས། ཨ་ནི་ག་དུས་ཟ་རེད་ན་ཨ་ནི་ཁ་ཐུག་དེ་ག་རང་མར་བཤས་ནས་ཚ་བོ་ཚ་བོ་ཟ། དེ་ནས་ཉི་མ་ཁ་ཤས་ལ་ཁོ་ཕར་ལུག་ཤ་ཁྱེར་སོང་ན་འགྲིག་ཡོད་རེད་བ། དེ་ཡིན་དུས་དངོས་གནས་ཀྱི་དམག་རྒྱབ་ས་གཡུལ་ས་མདུན་མ་ལ་འགྲོ་མཁན་དེ་ཚོ་ལ་དམག་རྒྱབ་པར་འགྲོ་ཁ་དེ་ལ་མི་རེ་རེ་ལ་ལུག་ཤ་དེ་རེ་རེ་ཚ། ད་ཉི་མ་ག་ཚོད་འགོར་གྱི་ཡོད་མེད་ལ་ལྟ་ཞིབ་བྱས་ནས། ཉི་མ་གཉིས་གསུམ་འགོར་གྱི་ཡོད་ན་ལུག་ཤ་དེ་གཉིས་རེ་ཚ་སྤྲད་ཡོང་གི་ཡོད་རེད། དེ་སོ་སོའི་གི་ཨམ་ཕྲག་ནང་འཁྱེར་ཡང་ན་རྟ་ལ་བཤས་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་ཉི་མ་གཉིས་གསུམ་རེད་ན་རུལ་འགྲོ་གི་རེད་བ། འཕྲོ་བརླག་འགྲོ་གི་རེད་བ། ཡང་དེ་གི་རྗེས་ལུག་དེད་ནས་སླེབས་ཐུབ་པ་བྱས་ནས་འགྲོ་དགོས་རེད། བཤས་ལུག་འདེད་མཁན་ཟེར་དམག་གི་སྡེ་ཚན་གཅིག་ཡོད་རེད་བ། འོ་དེ་འདྲ་བྱེད་དུས་ད་ལུག་ཟེར་ཡ་དེ་ཞེ་དྲག་གི་བེད་སྤྱོད་ཆེན་པོ། ཤ་གི་ནང་ལོགས་ནས་བྱས་ཡིན་ན་ལུག་གི་ཤ་དེ་ད་ཞིམ་པ་འདྲ་བརྩི་གི་འདུག་བ། ཕྱི་རྒྱལ་འདྲ་བ་ནས་ན་ཤ་གི་ནང་ལོགས་ནས་ད་སྤྱིར་བཏང་ཆ་ནས་གོང་ཆེ་ཡ་དེ་ལུག་ཤ་རེད། ལུག་ཤ་ནང་ལོགས་ནས་ལུག་ཤ་རྩིབ་མ། སྟོད་དེ་གི་རྩིབ་མ་ཅིག་ཡོད་རེད་བ། ལག་པ་དེ་མ་ཡིན་པ་སྨད་ཀྱི་རྐང་པ་མ་ཡིན་པ་དེ་ཁོ་རྩིབ་མ་གི་རྩེ་དེ་ནས་ཕར་དྲ། རྩ་དེ་ནས་ཁོ་རང་ཚོ་གི་བཟོ་ལྟ་འདྲ་ཅིག་བཟོ་ནས་ཅིག་བཙོང་གི་ཡོད་རེད། ད་དེ་ཡིན་ཡ་དེ་ཤ་བཀྲག་བྱེད་ཡ་གི་དེ་རེད། ད་གོང་ཆེ་ཤོས་དེ་རེད་ཤག་ལྷག་པར་ང་རང་ཚོ་བོད་པ་གི་ལུག་འདྲ་བ་ཡིན་ན་ད་ཁོ་རང་གོང་ཆེ་ཡ་གང་ཡིན་དེ་ཡིན་མ་རེད། ད་ལྟ་འདི་བ་ནི་ལུག་ཤ་གོང་ཆེ་ཤོས་རེད། ལུག་ཤ་དེ་ཚོ་དེ་ཨོ་སི་ཁྲུ་ལི་ཡ་དེ་དེ་གས་ནས་ཁོ་རང་ཚོ་གི་འབྲོག་ར་གསོ་ཚགས་བྱེད་དེ་དེ་གས་ནས་འཁྱེར་ཡོང་གི་རེད་བ། དེ་ཚོ་དེ་རྩ་བའི་ཆ་ནས་གོང་ཆུང་བ་རེད། ད་རི་ལ་ཡོད་བསྡད་པའི་གི་འབྲོག་པ་དེ་འདྲའི་བཟོ་གྲྭ་དང་ཀམ་པ་ནི་ཟེར་གི་རེད་བ། དབྱིན་ཇི་སྐད་ལ། དེ་འདྲའི་གི་མ་ཡིན་པ་མི་སྒེར་མི་ཚང་སྒེར་འབྲོག་པ་དེ་འདྲ་གི་ལུག་ཤ་ཡིན་ན་འདི་རྒྱ་མ་གོང་སྒོར་མོ་40་50་དེ་འདྲ་རེད་འདུག་ཨ་རི་སྒོར་མོ། འོ་དེ་འདྲའི་བྱས་ནས་ད་གང་ལྟར་ལུག་ཟེར་དེ་ཞེ་པོ་གི་ཕན་ཐོགས་ཆེན་པོ་སྤྱོད་སྒོ་ཆེན་པོ་དེ་འདྲ་ཆགས་འདུག་བ། ད་ལུག་གི་འབྱུང་ཁུངས་དེ་ད་དུང་བཤད་ཡོང་དུས་མཐའ་འཁྱོལ་བ་འདྲ་བོ་ཅིག་རེད་མི་འདུག་ག་ནས་བྱུང་མ་བྱུང་ཟེར་དེ། མང་པོ་ཅིག་གིས་གནའ་བ་ལས་བྱུང་བ་རེད་ཟེར་གི་འདུག་བ། ཡིན་ན་ཡིན་ཡང་དེ་ཁོ་འདྲ་ཆེ་དེ་གཉན་ཟེར་དེ་རེད་ཤག་གཉན་དང་གནའ་བ་གཉིས་དེ། གཉན་དང་གནའ་བ་གཉིས་པོ་དེ་ལུང་པ་ཁ་ཤས་ནས་གོ་ལྡོག་ནས་ལབ་བསྡད་ཡོད་ས་རེད། དེ་ཡིན་དུས་དེ་འདྲའི་གི་ཁྱད་པར་གི་ཡིན་རྒྱུ་རེད། ཁ་ཤས་ཀྱིས་ལུག་ཟེར་ཡ་དེ་གནའ་བ་ལས་མར་བྱུང་བ་རེད་ཟེར་དེ་ཕལ་ཆེར་རྒྱུ་མཚན་འདྲ་བོ་དེ་འདྲ་ཆགས་ཀྱི་མེད་འགྲོ་བསམ་གི་འདུག་གནའ་བ་ཟེར་དེ་རྭ་ཅོ་དཀྱུས་མང་པོ་མ་བརྒྱབ་མཁན་དེ་གནའ་བ་བརྩི་གི་འདུག་བ། མང་ཆེ་བ་དེ་ཁོ་རྫ་ལ་འགྲོ་བསྡད་མཁན། ད་སྤང་དང་ག་ས་ག་ཡོང་གི་རེད་བ། ཡིན་ན་ཡང་ རྭ་ཅོ་སྐྱོན་ཞེ་དྲག་མེད་མཁན། གཉན་ཟེར་ཡ་དེ་ང་ཚོ་ལོག་ལོག་ཐུག་གི་རྭ་ཅོ་ནང་གི་བྱས་ནས་གཅུ་རྒྱབ་བསྡད་མཁན་དེ་ལ་གཉན་ལབ་འདུག་བ། གནའ་སྔ་མོ་ལུང་པ་ཁ་ཤས་ནས་གཉན་ལ་རྣ་ལབ། རྣ་ལ་གཉན་ལབ་དེ་འདྲ་ཡོད་ས་རེད། ང་ཚོ་ས་དང་གཟིག་ཟེར་ཡ་དང་གཟིག་དང་གོང་ཟེར་ཡ་དེ་ཚོ་དེ་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ་འདུག་བ། གོང་དང་གཟིག་གཉིས་དེ་ལུང་པ་ཁ་ཤས་ནས་འཁྲུག་བསྡད་ཡོད་ས་རེད། ཡང་ན་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་འཁྲུག་གི་ཡོད་ན་གང་ལྟར་ཏོག་ཙམ་མ་སྤེལ་བ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ལ་གཟིག་ཐིག་ལེ་གྱི་གོང་ཨ་ལོང་ཅན་ཟེར་ཡོང་གི་ཡོད་རེད་བ། དེ་བྱས་ཡོང་དུས་ད་ལྟ་ང་རང་ཚོ་གཟིག་ཟེར་དེ་ཡ་དེ་ཐིག་ལེ་རེད་འདུག་ཨ་ལོང་རེད་འདུག་ས་ཟེར་ཡ་དེ་ཨ་ལོང་རེད་འདུག་ཐིག་ལེ་རེད་འདུག་དེ་འདྲ་ལྟ་དུས་དེ་ཚོ་ཡང་མ་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ་དེ་འདྲ་ཡོད་རེད། དེ་ནང་བཞིན་ད་རྣ་དང་གཉན་གཉིས་དེ་ཏོག་ཙམ་འཁྲུག་མེད་འགྲོ་བསམ། ཡིན་ཡང་དེ་ལུག་གི་འབྱུང་ཁུངས་ཟེར་ན་མི་འདུག་ད་ཕམ་ཉེས་འདྲ་བ་དེ་གཉན་ཟེར་ཡ་དེ་ཡིན་ས་རེད། ལྟར་གཉན་ཟེར་གི་གཉན་གྱི་ཡོད་རེད་བ། གཉན་ཟེར་ཡ་དེ་རྣ་ལས་ཆེ་ཡ་རེད། ད་ཁམས་ཀྱི་ལུག་ལས་ཆེ་ཚད་དེ་འདྲ་ཡོད་རེད། སྐོར་རེ་ལས་དེ་འདྲའི་བྱས་ནས་རྩྭ་བཟང་ཆུ་བཟང་རྐྱང་རྐྱང་གི་བསྡད་ཡོད་དུས་ཏོག་ཙམ་ཆེ་རུ་འགྲོ་གི་འདུག་བ། ལུག་དང་ར་དེ་ཚོ་དེ་མི་སྒོ་ཟོག་ཅིག་ཉར་དུས་ཁོ་ཏོག་ཙམ་ག་རེ་བྱས་ན་མ་བྱས་ན་ད་མིང་དང་གསོ་སྐྱོང་དང་གསོ་ཚགས་དང་ལབ་གི་ཡོད་རེད་དེ་ཏོག་ཙམ་བརྙས་བཅོས་འདྲ་བོ་བཤུས་གཞོག་འདྲ་བོ་ཕོག་བསྡད་ཡིན་ཙང་ག་རེ་ཡིན་ན་ཏོག་ཙམ་གཟུགས་པོ་དེ་ཆུང་བ་འགྲོ་གི་ཡོད་རེད། དེ་ང་ཚོ་གཡག་དང་འབྲོང་དེ་ཚོ་ལ་དཔེ་བལྟས་ཡིན་ན་ཧ་གོ་གི་རེད། གཡག་དང་འབྲོང་དེ་ཚོ་རིགས་རྒྱུད་གཅིག་ཡིན་པ་དེ་ཤེས་མ་དགོས་པ་རེད་དོ། ཡིན་ན་ཡང་ཁོ་འབྲོང་ཟེར་ཡ་དེ་རྦད་དེ་ཁོ་རང་གུ་ཡངས་བྱས་ནས་བསྡད་ཡོད་པ་ཡིན་ཙང་གུ་ཤེས་བྱས་ནས། ཁོ་ཚོ་གཟུགས་སྟོབས་ཆེ་ཡ་འདུག་བ། འབྲི་དང་གཡག་དེ་ཚོ་དེ་ང་ཚོ་མི་གི་ལོ་མང་པོ་ལ་ཁོ་བརྙས་བཅོས་འདྲ་བཏང་འདུག་ཡིན་ཙང་ཁོ་གཟུགས་པོ་དེ་དེ་ཚོ་ཆུང་ཡོད་རེད་བ། དེ་ནང་བཞིན་བྱེད་དུས་ལུག་གི་ཕ་མེས་དེ་གཉན་རེད་ཤག་ར་གི་ཕ་མེས་དེ་ད་ཕ་རྒྱལ་རྣ་རེད་ཤག་ཁོ་དགྲ་ལོ་རྒྱ་སྟངས་དང་བཅས་པ་ར་ཤོ་དང་བཅས་པ་ལྟ་ཡོང་གི་རེད་བ། དེ་ཤེས་ཡོང་ན་ང་ཚོ་ལོ་རྒྱུས་རྙིང་པ་ཁ་ཤས་ནང་ལོགས་ལ་ནོར་བསྡད་པའི་བཟོ་འདྲ་དེ་འདྲ་ཁ་ཤས་ཡོད་རེད་ད། ད་ནོར་བཅོས་སུ་ང་རང་ཚོ་མི་ཡིད་ཆེས་དེ་འདྲ་གལ་ཡོང་གི་མ་རེད་དེ། ཞིབ་འཇུག་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བོད་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ནང་ལ་དེ་འདྲའི་ལབ་ཡོད་རེད་བ། དགོ་བ་ཕོ་མོ་བསྟུན་ནས་ལུག་བྱུང་བ་རེད། ཤ་བ་ཕོ་མོ་བསྟུན་ནས་བ་ལང་བྱུང་བ་རེད། གླ་བ་ཕོ་མོ་བསྟུན་ནས་ར་བྱུང་བ་རེད། རྐྱང་ཕོ་མོ་རྟ་འབྲོང་ཕོ་མོ་བསྟུན་ནས་འབྲི་གཡག་བྱུང་བ་རེད་ཟེར་ནས། འདིར་བཤད་སྲོལ་ཅིག་ཡོད་རེད་བ། ཏོག་ཙམ་དགོས་བ་ང་ཁ་པར་ཅིག་ལ། ཨོ་དེ་ད་ལྟ་རང་བསྡད་ཡོད་ས་མ་རེད། གླ་བ་ཕོ་མོ་བསྟུན་ནས་ར་ཡོང་ཤེས་ཁོ་རང་ཡོད་མ་རེད། ཁོ་ཚོ་རྦད་དེ་མ་འདྲ་བ་རེད་བ། གླ་བ་དང་ར་གཉིས་དེ། དེ་ལྟར་དེ་ཚོ་དེ་བལྟས་ཚེ་བློ་གྲོས་བཙུན་པ་དང་བརྟག་དཔྱད་འདྲ་བོ་ཞེ་དྲག་མ་བྱས་པ་ནི་གང་བྱུང་མང་བྱུང་བཤད་རྒྱག་པ་ཡིན་རྒྱུ་རེད་བསམ་གོ། དེ་ག་ནང་བཞིན་ཤ་བ་བསྟུན་ནས་གླང་བྱུང་བ་རེད་ཟེར་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། མངོན་གསལ་དོད་ཤོས་འདྲ་བོ་གཅིག་ག་འདྲས་ཆགས་ཡོད་རེད་ཟེར་ན། ཤ་བ་དེ་ལ་ཕོ་ལ་རྭ་ཅོ་ཡོད་རེད་མ་གཏོགས་མོ་ལ་རྭ་ཅོ་ཡོད་མ་རེད་བ། གླང་ཡིན་ན་ཕོ་མོ་གཉིས་ཀ་ལ་རྭ་ཅོ་ཡོད་རེད་བ། ད་རྭ་ཅོ་ཡོད་པ་དེ་ཡང་ཤ་གི་རྭ་ཅོ་དང་གླང་གི་རྭ་ཅོ་འདྲ་ཡ་ཁོ་རང་ཡོད་མ་རེད་བ། གཉིས་པ་དེ་གཤིས་ཀ་དང་སྤྱོད་པ་ཁོ་རང་འདྲ་གི་ཡོད་མ་རེད། དེ་ཡིན་དུས། དེ་ཁྱོན་ནས་ཡོང་ཡ་མེད་ཅིག་དེ་ངས་བལྟས་ཡ་ཡིན་ན་ནོར་འཁྲུལ་རེད་ཤག་བསམ་འདུག་ད་ནང་བཞིན་དགོ་བ་ཕོ་མོ་བསྟུན་ནས་ལུག་བྱུང་བ་རེད་ཟེར་ནས་བོད་ཀྱི་ལོ་རྒྱུས་ནང་བྲིས་ཡོད་རེད། དགོ་བ་ཕོ་མོ་བསྟུན་ནས་ལུག་ཡོང་ཡ་ཁོ་རང་ཡོད་མ་རེད། གཅིག་ལ་སྤུ་ཁོ་རང་གི་གྲུབ་སྟངས་ལོགས་ཀ་རེད། གཉིས་པ་དེ་ག་རེ་ཟེར་ན་དགོ་བ་ཟེར་ཡ་དེ་མོ་ལ་རྭ་ཅོ་ཡོད་མ་རེད་བ། ལུག་ཟེར་ཡ་དེ་ཕོ་མོ་གཉིས་ཀ་ལ་རྭ་ཅོ་ཡོད་རེད། ད་ལུག་དང་ཨ་ཡོད་རེ་རེ་གཉིས་རེ་དེ་ཁོ་དམིགས་བསལ་རེད་བ། དེ་སུ་ལས་ནས་ཡོང་ཆོག་རེད་བ། འབྲོང་ཕོ་མོ་བསྟུན་ནས་འབྲི་གཡག་དང་རྐྱང་བསྟུན་ནས་རྟ་ཡོང་རེད་ཟེར་དེ་ཚོ་དེ་འདྲ་བོ་འདྲ་བོ་རེད། རྐྱང་བསྟུན་ནས་རྟ་ཡོང་བ་མིན་ན་ཡང་རྟ་ཁོང་ཡང་རྐྱང་དང་འདྲ་བའི་གི་ཁོ་སྲོག་ཆགས་ཀྱི་རིགས་ཅིག་ཡིན་པ། དཔེར་ན་འབྲོང་དང་འབྲི་སྟག་དང་རྐྱང་། འདི་ཚོ་ཕར་ཚུར་སྡེབ་སྦྱོར་བྱེད་ཡ་ཡིན་ན་ཡང་རྒྱུད་པ་སྐྱེ་ཡ་ཡོད་ཡ་མཁན་དེ་ཚོ་དེ་ད་ཁོ་རིགས་རྒྱུད་ཀྱི་ཆ་ནས་ཉེ་པོ་ཞིག་ཆགས་ཡོད་རེད་བ། དེ་ཡིན་དུས་ལུག་གི་འབྱུང་ཁུངས་དེ་ཁོ་རང་དངོས་གནས་ཀྱི་ཕ་མེས་འདྲ་བ་ཡིན་ན་འདྲ། ད་ཁོ་རང་གི་སྤུན་ཀྱག་རིགས་རྒྱུད་ཆ་ཉེ་ཤོས་དེ་གཉིས། གཉིས་ཟེར་དེ་རེད་ཤག་བསམ་གྱི་འདུག་ད་ལོ་རྒྱུས་ཁ་ཤས་ནང་ལ་གནའ་བ་ཟེར་ལབ་ཀྱི་འདུག་དེ་ད་དེ་ཚོ་བརྗོད་སྟངས་ཀྱི་ཆ་ནས་ཡིན་རྒྱུ་རེད། གནའ་བ་དང་ར་དང་ཉེ་ཆེ་ཡ། སྤྱིར་བཏང་ང་ཚོ་བོད་པ་གི་བྱང་ཐང་གི་འབྲོག་པ་དེ་ཚོ་གི་རི་དྭགས་ངོས་བཟུང་སྟངས་ནི་འདོམས་བདེ་བ་ཞིག་ཡོད་རེད། ཁྱེད་རྣམ་པས་མང་པོ་ཅིག་ཧ་གོ་གི་ཡོད་ཀྱི་རེད་དེ། དེ་དབྱེ་བ་ཕྱེ་སྟངས་འདྲ་བོ་དེ་སྙིང་རྗེ་མོ་ཡོད་རེད་ད། འབྲོག་པ་རྒད་པོ་དེ་ཚོ་གི་ཐ་སྙད་དང་དབྱེ་བ་ཕྱེ་ཁ་བརྡའི་སར་ཡོང་དུས། བོད་བྱང་ཐང་ལ་ཆ་མཚོན་པ་ཡིན་ན་རི་དྭགས་གཙོ་བོ་འདྲ་བོ་དེ་རིགས་དགུ་ཡོད་ཟེར་གི་རེད། རིགས་དགུ་དེ་ག་རེ་ཟེར་འོང་དུས་ཕོ་ར་མོ་ར་གསུམ། ཕོ་ཡུ་མོ་ཡུ་གསུམ། ཕོ་ར་མོ་ཡུ་གསུམ། གསུམ་གསུམ་གྱི་དགུ་རེད་བ། གསུམ་གཉིས་ཀྱི་དྲུག་གསུམ་གསུམ་གྱི་དགུ་ཏག་ཏག་རེད་སོང་། ཕོ་ར་མོ་ར་གསུམ་ཟེར་དུས་སུ་རེད་ཟེར་དུས། འབྲོང་དང་གཉན་དང་གནའ་བ་གསུམ་རེད་ཟེར། འབྲོང་གི་གཉན་གྱི་གནའ་བ་གསུམ་ལ་ཕོ་ལ་ཡང་རྭ་ཅོ་ཡོད་རེད། མོ་ལ་ཡང་རྭ་ཅོ་ཡོད་རེད། དེ་ཡིན་ཚར་དུས་དེ་གསུམ་ལ་ཕོ་ར་མོ་ར་གསུམ་ཟེར། དེ་ལྟར་ཕོ་ར་མོ་ར་ཟེར་དེ་ལབ་ཡོད་རེད་ད་མ་གཏོགས་ཡང་ར་ཕོ་དང་ར་མོ་སྐད་ཆ་མ་རེད། ཕོ་ལ་ཡང་རྭ་ཡོད་མཁན་མོ་ལ་ཡང་རྭ་ཡོད་མཁན་གྱི་རི་དྭགས་རིགས་གསུམ་ཡོད་རེད། དེ་སུ་རེད་གསུམ་རེད་ཟེར་ན་འབྲོང་དང་གཉན་དང་གནའ་བ་གསུམ་ཟེར། དེ་ཚ་ད་འབྲོང་ལ་ཕོ་མོ་གཉིས་ཀ་རྭ་ཡོད་པ། འབྲི་གཡག་ལ་ཕོ་མོ་གཉིས་ཀ་ལ་རྭ་ཡོད་པ། གཉན་དང་གནའ་བ་དེ་ཚོ་ལ་ཕོ་མོ་གཉིས་ཀ་ལ་རྭ་ཡོད་པ། བོད་པའི་ར་དང་ལུག་ལ་ཕོ་མོ་གཉིས་ཀ་ལ་རྭ་ཡོད་པ། ད་ཕོ་ཡུ་མོ་ཡུ་གསུམ་ཟེར། ཕོ་ཡུ་མོ་ཡིན་མཁན། ཡུ་མོ་ལབ་ཡ་ཡོད་ས་མ་རེད། ད་ཡུ་མོ་ལབ་ན་ཤ་རང་གོ་འགྲོ་གི་མེད་འགྲོ། ཕོ་ཡང་ཨ་ཡུ་ཡིན་མཁན་མོ་ཡང་ཨ་ཡུ་ཡིན་མཁན་གང་ལྟར་རྭ་ཅོ་མེད་མཁན་གསུམ་ཡོད་རེད་ཟེར། ད་སུ་རེད་ཟེར་དུས། རྐྱང་གི་གླ་བ་གི་རི་བོང་གི་དེ་གསུམ་རེད་ཟེར། རྐྱང་དང་གླ་བ་རི་བོང་གསུམ་ལ་ཕོ་ལ་ཡང་རྭ་ཡོད་མ་རེད། མོ་ལ་ཡང་ཡོད་མ་རེད། གཉིས་ཀ་ལ་ཡོད་མ་རེད་ཟེར། དེ་གསུམ་ལ་ཕོ་ཡུ་མོ་ཡུ་གསུམ་ཟེར། ད་ཕོ་ར་མོ་ཡུ་གསུམ་ཟེར་ཡོད་རེད། ཕོ་ལ་རྭ་ཡོད་པ་མོ་ལ་རྭ་མེད་མཁན་ཨ་ཡུ་ཡིན་བསྡད་མཁན་གྱི་གསུམ་ཡོད་རེད་ཟེར། རི་དྭགས་རིགས་གསུམ། དེ་ལ་ཕོ་ར་མོ་ཡུ་གསུམ་ཟེར། དེ་གསུམ་དེ་ག་རེད་ཟེར་དུས། ཤ་བ་དགོ་བ་གཙོད་གསུམ་དེ་རེད་ཟེར། དེ་འདྲའི་ཟེར་ནས་རི་དྭགས་ཀྱི་དབྱེ་བ་ཕྱེ་སྟངས་དེ་ཚོ་སྙིང་རྗེ་མོ་ཡོད་རེད། ད་བོད་བྱང་ཐང་གི་མི་གི་རི་དྭགས་ཀྱི་དབྱེ་བ་ཕྱེ་སྟངས་རེད་ཟེར་ནས། སྟག་ཚང་རྫོང་པ་དཔལ་འབྱོར་བཟང་པོ་མ་རེད། ཁོང་གིས་རྒྱ་བོད་ཡིག་ཚང་མཁས་པ་དགའ་བཞད་ནང་ལ་བྲིས་ཡོད་རེད་བ། རྒྱ་བོད་ཡིག་ཚང་ཆེན་མོ་ད་མཁས་པ་དགའ་བཞད་ཡིན་ན་ཚིག་མཐའ་མ་དེ་ངས་ཏག་ཏག་དྲན་གྱི་མི་འདུག་ད་གང་ལྟར་དེ་སྙིང་རྗེ་མོ་འདྲ་བོ་ཅིག་ངས་མཐོང་སོང་། ད་དེ་ནས་ལུག་གི་མཚོན་དོན་གཅིག་ང་ཚོ་ལུག་མགོ་དེ་བཀྲ་ཤིས་པ་དང་གཡང་ཆགས་པ་དང་དེ་འདྲའི་ལ་བརྩི་གི་ཡོད་རེད་བ། ད་ངས་འདི་གོ་རིམ་འདྲ་བོ་གང་རེད་མི་འདུག་ད་གང་དྲན་དྲན་དེ་ཕར་ཞུ་ཡོང་གི་ཡོད་རེད་བ། ལུག་མགོ་དེ་ང་ཚོ་བཀྲ་ཤིས་ཀྱི་མཚོན་དོན་ལ་བརྩི་དགོས་ཡ་དེ་ག་རེད་ཟེར་ནས་འགྲེལ་བཤད་མང་པོ་རྒྱབ་ཡོད་རེད། ངའི་བསམ་པ་ཡིན་ན་དེ་ང་ཚོ་བོད་ཀྱི་གནའ་སྔ་མོ་བླ་གནས་འམ་བླ་ཡང་ན་བླ་གནས་ཡང་ན་རུས་རྒྱུད་ཀྱི་ལྷ་རུས་ལྷ། ཁྱིམ་རྒྱུད་ཀྱི་ལྷ་ཁྱིམ་ལྷ་ཡུལ་ལྷ་འདྲ་བོ། དེ་འདྲའི་དང་འབྲེལ་བ་ཡོད་ས་རེད་བསམ་གྱི་འདུག་བོད་ཀྱི་རུས་མཛོད་རྙིང་པ་དེ་ཚོ་ནང་ལོགས་ལ་རུས་རྒྱུད་སོ་སོ་གི་ལྷ་དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་ཁ་ཤས་ཀྱིས་འདབ་མ་དཀར་མོ་ཅི་ཅི་ར་དང་ཁྱི་དང་ཤ་བ་དང་དེ་འདྲ་ཡོད་ས་གི་མང་པོ་ཡོང་འདུག་དེ་ཚོ་དེ་ཡིན་དུས་བོད་བཙན་པོ་གི་ཁོ་རང་གི་བླ་འདྲ་བོ་དེ་ལུག་འདྲ་བོ་ཅིག་ཆགས་ནས། དེ་གི་དེ་ལྷ་འདྲ་བོ་ཅིག་བརྩིས་ནས་སྡེར་ཁ་སྒྲིག་དུས་དང་མཛད་སྒོ་དེ་འདྲའི་སྐབས་སུ་ལུག་མགོ་དེ་བཤམས་འདུག་པས་དེ་འདྲ་མེད་འགྲོ་བསམ་གྱི་ཡོད་རེད། བླ་འགྲེལ་བཤད་དེ་ད་འདི་རྒྱབ་དེ་ན་དེ་འབྲེལ་མེད་དོན་གྱི་རིང་པོ་ཆགས་འགྲོ་ས་རེད། ཁོ་རང་བླ་ཟེར་དེ་ཁོ་རང་གི་བརྟེན་ས་གཙོ་བོ་འདྲ་བོ་དེ། བླ་མེད་ཡིན་ན་ཁོ་རང་འཚོ་མི་ཐུབ་པ་ཡིན་དུས། འབྲོག་པ་ ཞིང་འབྲོག་ཆེན་པོ་དེ་ཚོ་ཡིན་ན་ལུག་མེད་པ་ཡིན་ན་ཁོ་ཚོ་འཚོ་གནས་བྱེད་ཐུབ་ཡོད་མ་རེད་བ། ཟ་ཡག་གོན་ཡག་ཚང་མ་ལུག་རེད། ལུག་བཞོ་དགོས་ཤེས་ཡོང་དུས་ཁོ་ཚོ་སྐྱབས་ལ་ཡང་ལུག་སྐྱེ་གི་ཡོད་རེད་བ། ཆུང་ངེ་ཆུང་ངེ་ཉུང་ངེ་ཉུང་ངེ། ཞིང་ནས་ཚྭ་དེ་ཚོ་ལུག་ལ་མར་སྐྱེལ་འགྲོ། འབྲུ་ལ་བརྗེས་ནས་འབྲུ་དེ་ལུག་ལ་སྐྱེལ་ནས་ཡར་འཐེན་ཡོང་། དེ་ནས་བར་དུ་གྲོད་ཁོག་ལྟོགས་དུས་དེ་བཤས་ནས་ཟ་གི་ཟ་གི་སྐྱེལ་གི་སྐྱེལ་གི་ད་དེ་འདྲ་བྱས་ནས་འགྲོ་དུས། ད་ལུག་མེད་ན་ཁོ་ཚོ་འཚོ་མི་ཐུབ་པ་ཡིན་ཙང་ནི་ལུག་དེ་ཁོ་གི་བླ་རེད་ཟེར། སོག་པོ་དེ་ཚོ་རྟ་མེད་ན་འཚོ་ཐུབ་ཡོད་མ་རེད། ཞོན་ཡ་རྟ་རེད། འོ་མ་རྟ་འོ་མ་འཐུང་གི་ཡོད་རེད། ཟ་ཡ་རྟ་ཤ་ཟ་གི་ཡོད་ས་རེད། རྟ་རྐྱང་རྐྱང་ལ་བརྟེན་གི་ཡོད་ཡིན་ཙང་སོག་པོའི་བླ་དེ་རྟ་རེད་ཟེར། རྟ་མེད་ན་ཁོ་ཚོ་སྲོག་འཚོ་ཐུབ་གི་མ་རེད་ཟེར། དེ་འདྲ་བྱེད་དུས་བོད་བཙན་པོའི་གི་རུས་རྒྱུད་ཀྱི་བླ་དེ་ལུག་ཡིན། དེ་གི་ཆ་ནས་ལོ་གསར་དང་དེ་འདྲའི་ལ་ལུག་མགོ་གི་སྡེར་ཁ་སྒྲིག་དགོས་དེ་དེ་འདྲའི་འདྲ་བོ་མེད་འགྲོ་བསམ་འདུག་ཕྱོགས་གཞན་པ་བཅས་ནས་ལུག་གི་ཤ་དེ་ཞིམ་པོ་ཡོད་པ་དང་དེ་འདྲའི་གི་ཆ་ནས། མཛད་སྒོ་དེ་ག་ཁ་ལག་དེ་འདྲའི་བཟོ་བའི་སྐབས་སུ་དེ་གི་མཚོན་དོན་འདྲ་བོ་བྱས་ནས་ལུག་མགོ་སྒྲིག་པ་ཡིན་སྲིད་པ་རེད་བ། འདི་ཕྱོགས་གཅིག་ནས་བལྟས་ཡ་ཡིན་ན་གནའ་སྔ་མོ་ལུག་དཀོན་པོ་ཡིན་པ་གང་ཞིག་ལ་ལུག་རེ་རེ་གཉིས་རེ་ཡོད་མཁན་དང་ལུག་མང་པོ་ཡོད་མཁན་དེ་ཕྱུག་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དེ་ཙང་ད་ཁོ་ཚོ་ལ་ལུག་ཤ་ཟ་ཡ་ཡོད་རེད་ཟེར་ཡོང་དུས་ཡང་ངོམ་སོ་རྒྱབ་ཆོག་ཡ་འདྲ་བོ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཡང་ཁོ་ལུག་མགོ་སྒྲིག་ཡས་དེ་ཁོ་ཚོ་ལུག་མགོ་ཟ་ཡ་ཡོད་རེད་ཟེར་ཡ། ལུག་ཤ་ཟ་ཡ་ཡོད་རེད་ཟེར་ཡ་གི་མཐོང་འདྲ་ཅིག་སླེབས་ཡ་དང་སོ་སོ་ག་དེ་ངོམ་སོ་རེ་རྒྱབ་ཡ་གི་ཆེད་དུ་དེ་འདྲ་ཡང་ཡིན་སྲིད་པ་རེད། གདོད་མའི་གི་མི་གི་བསམ་བློ་བཏང་སྟངས་ལ་ཕར་བརྟག་དཔྱད་བྱས་ཡིན་ན་དེ་འདྲའི་མང་པོ་ཞིག་འདུག་བ། ཤིང་ནགས་ནང་བསྡད་མཁན་གྱི་གློ་བ་གི་རིགས་མང་པོ་ང་ཚོ་བོད་པ་གཅིག་པོ་མ་རེད། འཛམ་བུ་གླིང་ག་ས་ག་ལ་ཡོད་རེད་བ། དང་གློ་བ་མང་ཤོས་དེང་སང་ལྷོ་ཨ་མི་རི་ཀ་དེ་རྒྱུད་དུ་ཡོད་ཡིན་ཟེར་བ། ཁོ་ཚོ་མང་ཆེ་བ་གི་འབའ་མི་རྩྭ་སྲིན་དང་དེ་འདྲ་ཟ་དུས་སྲོག་ཆགས་ཆེ་བའི་རིགས་དེ་འདྲ་བསད་ཐུབ་པ་ཡིན་ན། ཁོ་རང་ལ་མིང་འདྲ་ཅིག་སྙན་གྲགས་འདྲ་ཅིག་ཡོང་ཡག་གི་ཆེད་དུ་དེ་ཚོའི་མགོ་དང་། ཡང་ན་རྭ་ཅོ་ཡོད་མཁན་ཡིན་ན་རྭ་ཅོ་དང་དེ་མིན་ན་རུས་ཁོག་སྐམ་པོ་དེ་འདྲ་ཉར་ནས་ཁོ་ཚོ་སྡོད་ས་དེ་ཚོ་སྒོ་དང་ཁང་པའི་རྩེ་དེ་འདྲ་ལ་བཙུགས་ནས་བཞག་བཞག་འདུག་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཡོང་དུས། ཁོ་རང་ཚོ་འཚོ་བ་རོལ་རྒྱུ་ཡིན་པ་སླེབས་ཡོང་དུས་དེ་འདྲའི་བསད་མི་ཐུབ་མཁན་སྐྱོ་བ་དེ་ཚོ་སླེབས་ཡོང་དུས་ནི་ཁོ་ལ་ཡིད་སྨོན་སྐྱེ་གི་འདུག་ཨོ། ཁོ་ཚོ་དང་གླང་པོ་བསད་ནས་ཟ་མཁན་དེ་འདྲ་རེད་ཤག་ཟེར། ད་དེང་སང་ང་ཚོ་ཡིན་ན་ཁོ་མི་ལི་ཡོ་ནེ་ཡར་རེད་ཤག་ཟེར། ཁོ་ཕྱུག་པོ་དེ་འདྲ་རེད་ཤག་ཟེར་ཡག་གི་མཚོན་རྟགས་འདྲ་བོ་དེ་འདྲ་ཡོད་རེད་བ། མོ་ཊ་ཅིག་གཏོང་ཡོང་བ་ཡིན་ན་མོ་ཊ་གི་ལེན་པ་དེ་ཡིན་དུས་དེ་ནས་པ་པ་ཅོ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 ་ཚང་མ་ཆ་གཅིག་ཡིན་དུས་དེ་འདྲ་ཡིན་ན། དེ་ཆ་དེ་ཉོ་ཡ་ལ་སྒོར་མོ་ཁྲི་མང་པོ་སྤྲད་དགོས་རེད་བ། ཁྲི་100་སྤྲད་200་སྤྲད། དེ་ག་རེ་མཚོན་གྱི་ཡོད་ཟེར་ན། ཨོ་ཁོ་ཚོ་ཞེ་པོ་ཅིག་དེ་འདྲ་རེད་ཤག་ཟེར་ཅིག་གི་མི་གི་སེམས་ཀྱི་ནང་ལོགས་ནས་གུས་བཀུར་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡིད་སྨོན་ཟེར་དགོས་རེད་ལ། ད་གང་ལྟར་ཁོ་རང་ལ་མཐོང་དུ་ཅིག་ཡོང་ཡག་གི་ཆེད་དུ་དེ་བྱེད་ཀྱི་ཡོད་རེད་བ། གནའ་སྔ་མོ་གི་ཟེར་ན་མི་འདུག་ད་དེ་མི་གཤིས་ཀ་ཡིན་ས་རེད། མི་ཚང་ཁ་ཤས་ཀྱིས་གླང་གོག་འདྲ་བོ་དེ་འདྲས་ཤི་ཡོད་པ་ཡིན་ན་གླང་གོག་ག་ཚོད་ཤི་ཡོད་པ་དེ་མགོ་ཚང་མ་ཉར་བསྡད་འདུག་དེ་ཉར་བསྡད་ས་གི་ལུང་པ་དེ་ག་རེ་རེད་ཟེར་ན་གླང་གོག་ཞེ་དྲག་ཤི་ཡ་མེད་ས་གི་ལུང་པ། མི་ཚང་ཕལ་ཆེ་བ་ལ་གླང་གོག་ཁོ་རང་མེད་མཁན། གླང་གོག་རེ་རེ་ཚོ་ཤི་ཡ་ཡོད་པ་ཡིན་ན་དཔེ་སྐད་གྲགས་ཆེན་པོ་ཆགས་འགྲོ་ཡ་དེ་འདྲས་ཡིན་ན། གླང་གོག་30་40་གི་མགོ་སྐམ་པོ་དེ་འདྲ་སྒྲིག་ཡ་ཡོད་པ་ཡིན་ན་ཨ་ནི་མི་ཚོས་ཡིད་སྨོན་སྐྱེ་གི་ཡོད། ཨོ་ཁོ་ཚོ་དང་རྟགས་སུ་གླང་གོག་ག་ཚོད་ཤི་ག་ཚོད་བཟོས་ཤག་ད་དེ་ཚོ་མི་ཚང་ཞེ་པོ་ཕྱུག་པོ་ཉག་གི་ད་དེ་ཚོ་ཞེ་པོ་རེད་ཤག་ཟེར་ཡ་ཅིག་ཡོད་རེད། ད་དེ་འདྲའི་གི་ཆེད་དུ་ཁོ་ཚོ་མགོ་སྐམ་པོ་དེ་གི་ཉར་བསྡད་ཡོད་རེད་བ། བྱས་ཙང་ལུག་ཤ་ཟ་ཡ་མེད་ཡ་དང་ལུག་ཤ་ལ་ཞེ་པོ་འགྲམ་ཆུ་ལྡང་ལུག་ཤ་ཟ་མཁན་དེ། སྐུ་དྲག་གི་རིམ་པ་འདྲ་བོ་མ་གཏོགས་ཟ་ཡ་མེད་ཡ་གི་སྐབས་དང་དུས་ཚོད་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་ཡང་དེ་ག་དེ་འདྲ་ལ་ལུག་ཤ་ཟ་གི་ཡོད་པའི་མཚོན་དོན་འདྲ་བོ་དང་། ལུག་ཤ་གི་ཡབ་ཟ་ཡ་ཡིན་ཟེར་ཡ་གི་དོན་དག་ལ་དེ་མི་ལ་ངོམ་ཡ་གི་དོན་དག་ལ་ལུག་མགོ་དེ་འདྲ་སྒྲིག་སྲིད་པ་རེད། ཨོ་ད་དེ་ནས་ཕར་མང་པོ་ཅིག་རེད་འགྲོ་གི་འདུག་དེ་ནས་ལུག་གི་ཀུན་སྤྱོད་འདྲ་བོ་ཅིག་ཡོད་རེད་བ། ཁོ་རང་གི་བྱ་བ་སྤྱོད་པ་འདྲ་བོ་དེ་ཞེ་དྲག་གི་སྙིང་རྗེ་མོ་ཡོད་རེད་བ། སྤྱིར་བཏང་གི་འཚེ་བ་མི་བྱེད་མཁན། གཤིས་ཀ་འཇམ་པོ་རེད་གྲས་ལ་བརྩིས་བྱས་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་ལོག་གི་སྦྲུལ་དང་སྦལ་པ་དེ་ནི་མཐོང་བ་ཡིན་ན། ཁོ་ཡ་ང་སྙིང་རྗེ་ར་གས་མི་འདུག་མེད་པ་ཟ་ཡག་རོ། སྦྲུལ་ལ་ལོག་གི་སྐད་རྒྱག་ཡིན་ན་ཞུ་ཤེས་གི་རེད་ཟེར་གི་ཡོད། ད་ཤེས་གི་ཡོད་མེད་ད་གང་ཤེས་དེ། ལོག་གི་སྦྲུལ་ཟེར་དེ་ཟ་ཡག་རོ། ཁོ་འདྲེ་ཁོ་འདྲ་ཅིག་ཆགས་ཡོད་རྒྱུ་རེད་བ། འདྲེ་ཁྱབ་ཁྱབ་འདྲ་ཡོད་རྒྱུ་རེད་བསམ་གི་དེ་ཤེས། ཚུར་སོ་རྒྱབ་པ་ཡིན་ན་ལོག་ལ་སོ་རྒྱབ་ཐུབ་ཡོད་མ་རེད། ག་རེ་ཟེར་ན་ཁོ་སྤུ་དེ་གི་སྲུང་སྐྱོབ་བྱས་ནས། སྦྲུལ་གྱི་སོ་དེ་རྒྱབ་དུས་སོ་དེ་ཤ་ནང་ལ་ཏོག་ཙམ་ཁོ་མང་པོ་དགོས་ཡོད་མ། ཏོག་ཙམ་བཟོ་དགོས་ཡོད་རེད། ཨ་ནི་སོ་དེ་ནང་ལ་ཁོ་དུག་བཏང་འདུག་ང་ཚོ་སྦྲུལ་གྱི་ལྕེ་གི་གདང་དུ་དུག་རྒྱག་དགོས་ཟེར་དེ་ཚོད་དཔག་རེད་ནི་མ་གཏོགས་ལྕེ་ལ་དུག་སྐྱེལ་མི་འདུག་ཁོ་སོ་དེ་རྒྱབ་དུས་སོ་དེ་གི་ནང་ལོགས་ནས་ཁོ་དུག་གློད་འདུག་སོ་དེ་ནི་རླུང་ཡོད་རེད། སོ་ནི་ཕར་རྒྱང་རིང་པོ་ལ་གཅིན་པ་བཏང་བ་ནང་བཞིན་བྱས་ནས་དུག་དེ་གཏུབ་ཡ་འདུག་དེ་སྦྲུལ་ཚང་མ་ལ་ཡོད་ས་མ་རེད། ཡིན་ན་ཡང་ད་ཁོ་དེ་འདྲའི་གི་དུག་བཏབ་པ་ཡིན་ན་ཡང་སྤུ་དེ་གི་བཀག་ནས་ཤ་ལ་ཕར་ཐུག་མེད་ཡིན་ཙང་ཁོ་གི་ལོག་ལ་ཚུར་དགྲ་བྱེད་ཐུབ་ཡོད་མ་རེད། ལོག་ཕར་ཟ་ཡ་རེད། ད་དེའི་བཟོ་འདྲ་རེད་མ་གཏོགས་སྤྱིར་བཏང་གི་ལོག་ཟེར་ཡ་དེ་འཚེ་བ་མེད་པ། གཤིས་ཀ་དེ་གི་ཡིན་ན་ཧ་ཅང་གི་འཇམ་པོ། འོ་ནི་ཆོག་ཤེས་ཆེན་པོ། གཞན་ལ་བསྟུན་མཁས་པ། དེ་ག་ཙམ་གྱིས་གཞན་དག་ལ་དགྲ་བྱེད་ཡ་དང་དེ་འདྲ་བྱེད་གི་མ་རེད་བ། ར་ཡིན་ན་ཁོ་རང་གི་ལས་སྐྱོ་བ་ཡིན་ན་ད་ག་རེ་ཡིན་ན། དཀའ་སྡུག་ལ་བཟོད་བསྲན་ཆེན་པོ། མང་པོ་ཆ་ལ་འགྲོ་ཡ་ལ་དགའ་བོ་ཡོད་མཁན། སྤང་མཉམ་དུ་འགྲོ་ཡ་ལ་དགའ་བོ་ཡོད་མཁན། ད་དེ་འདྲའི་གི་ཆ་ནས་ཁོ་རང་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་སྤྱོད་པ་འདྲ་བོ་དེ་མང་པོ་འདུག་བ། ད་དེ་ནས་གླེན་པ་ལོག་ཟེར་ཅིག་སྐད་ཆ་ཅིག་ཡོད་རེད་བ། དེ་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། ཁོ་རང་ཚོ་གཅིག་གཅིག་ལ་ཡིད་ཆེས་འདྲ་བོ་དེ་ཆེ་ཐག་ན་ཆོད་འགྲོ་གི་མེད་འགྲོ་བསམ་གི་འདུག་ག་རེ་ཟེར་ན་ལོག་གཅིག་གཡང་མཆོངས་པ་ཡིན་ན། དེ་གཞུག་མ་ཚང་མ་དེ་མཆོངས་རྒྱག་གི་འདུག་རྟགས་ཅན་འདྲ་བོ་ཅི་ཡང་མི་བཟོ་བ་བྱས་ནས། ད་དེ་ནས་ཁོ་ལ་དགྲ་བྱེད་མཁན་འདྲ་བོ་བྱུང་གི་ང་ཡིན་ན་སྤྱང་ཀི་གི་སོ་རྒྱག་ཡོད་ན་འདྲ། ཤེས་པ་གི་བཤག་ཡོད་ན་འདྲ། ཁོ་སྐད་ཅིག་རྒྱག་ཡོད་མ་རེད་བ། ད་དེ་ང་རང་ཚོ་གི་བཤད་སྟངས་འདྲ་བོ་བྱས་ཡིན་ན་བློ་ཁོག་ཆེན་པོ་ཞིག་འདུག་ཟེར་གི་རེད་བ། ར་དང་འདི་ཚོ་ཡིན་ན་ད་སྐད་གི་ག་ཡིན་འདི་ཡིན་གི་ཡོད་མ་རེད། དེ་ནས་ཕག་པ་དེ་ཚོ་ཡིན་ན་ཕར་བལྟས་ན་གཟུགས་པོའི་བཟོ་ལྟ་འདིར་བལྟས་ན་བལྟས་ཚེ། བློ་ཁོག་ཆེན་པོ་ག་བློ་ཁོག་ཆེན་པོ་ཟེར་མེད་ཡིན་ན་གཟུགས་པོ་ཁོ་རང་གྲུབ་སྟངས་ཀྱི་ཆ་ནས་ཚ་ན་ཟེར་བཟོ་འདྲ་ཞེ་དྲག་ཅིག་མེད་མཁན་དང་ཡང་ན་བཟོད་ཐུབ་མཁན་འདྲ་བོ་ཅིག་བཟོ་ལྟ་འདྲ་བོ་ཅིག་ཡོད་རེད་དེ། ཁོ་བལྟས་ཚེ་བྱས་ན་སྐད་ཀྱི་ག་ཡིན་འདི་ཡིན་གྱི་མ་རེད་བ། བདག་གིས་ཞེ་བོ་ཡོད་རེད་བ། ལོག་ཟེར་དེ་དེ་འདྲའི་མེད་ཨར་ཀོ་ག་རེ་བྱེད་རྒྱབ་པ་ཡིན་ན་ཡང་བཟོད་ཐུབ་མཁན། ད་རྦད་དེ་ལྐུགས་པ་རེད་ཟེར་དགོས་ན། ང་ཚོ་ལྟ་མཁན་ལ་གལ་མི་བྱེད་རེད་མ་གཏོགས་ཁོ་སྤྱང་ད་སྤྱང་ཐག་ཆོད་རེད་ཤག་ད་དེང་སང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ནི་ནང་ལོགས་ལ་ལོག་དང་འབྲེལ་བའི་གི་གནས་ཚུལ་ཡ་མཚན་པ་དེ་ནི་མང་པོ་བཏང་གི་ཡོད་རེད་བ། ད་ལོག་ལ་ཤང་ལོས་གང་འདྲ་འདུག་བལྟ་ནས་རྐང་བཙུགས་དེ་ནི་ཉམས་ཞིབ་བྱས་ནས་བཏང་མཁན་དེ་ནི་འདུག་བ། དེ་ཚོའི་ནང་ལོགས་ལ་བལྟ་ཡོང་དུས་ལོག་ཟེར་ཡས་དེ་ཞེ་དྲག་གི་སྤྱང་པོ་རེད་ཤག་ད་དེ་ནས་ལོག་ལུག་ཐོག་ཏུ་ལོག་ག་དུས་སྐྱེ་གི་ཡོད་མེད། ལུ་གུ་ག་དུས་སྐྱེ་གི་ཡོད་མེད་ལ་སོགས་པ་ད་དེ་ཚོ་ང་ཚོ་གསར་པ་ཅིག་ཤེས་ནས་འདུག་མ་རེད། ད་ལོག་ཧ་མི་གོ་མཁན་གྱི་རྒྱ་གར་ནང་འཚར་ལོངས་བྱུང་མཁན་གྱི་དང་དེ་འདྲ་འདྲ་བ་ཡིན་ན་དེ་ནི་ང་ཚོ་ཕྱི་རྒྱལ་གྱི་ངོ་སྤྲོད་བྱས་པ་ནང་བཞིན་ལོག་ཟེར་ཡས་དེ་ནི་འོ་ཐུག་དང་རྩྭ་ཟན་གྱི་སྲོག་ཆགས་ཀྱི་རིགས་ཀྱི་རེད་ཟེར་བའི་བཟོ་འདྲ་བ་དང་ནི་ཕྲུ་གུ་ཁོག་པ་ནང་ཟླ་ག་ཚོད་ཁུག་གི་རེད། སྐྱེ་དུས་ཕྲུ་གུ་ག་ཚོད་སྐྱེ་གི་རེད། དགེ་མཚན་ཡོད་མཁན་གྱི་སྲོག་ཆགས་རེད། དགེ་མཚན་མེད་མཁན་གྱི་སྲོག་ཆགས་རེད་ཟེར་བའི་བཟོ་འདྲ་བ་དེ་འདྲ། དེ་འདྲའི་ད་ང་ཚོ་ལ་དགོས་ཡ་གལ་ཡོད་མ་རེད་བ། གནས་སྐབས་དེ་འདྲའི་འདྲ་བ་ཅིག་ཡིན། ད་མང་པོ་འདྲ་བ་ཆགས་སོང་ཟེར་རེད།